ཀྱིས་བོད་ཀྱི་སྐོར་དང་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཤེས་རྟོགས་ཐུབ། ཕྱི་དྲིལ་སྒྲ་བརྙན་ཚན་པའི་གསར་འགོད་པས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་སྒྲ་བརྙན་གླེང་སྟེགས་ལ་གཟིགས་དང་། མཁོ་སྒྲུབ་ཞུས་པའི་བོད་ཀྱི་གནད་དོན་ཁག་ནི་བོད་ཀྱི་སྤྱི་ཚོགས། བོད་ཀྱི་སློབ་གསོ། བོད་ཀྱི་ཆབ་སྲིད། བོད་ཀྱི་རིག་གཞུང་། དེ་བཞིན་སྐུ་ཉིད་ཀྱིས་འདི་གའི་དྲ་རྒྱའི་ཐོག་བོད་ཀྱི་བརྙན་འཕྲིན་ཁག་གཟིགས་ཐུབ། བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཕྱི་ལོ་2008ལོ་ནས་ས་བྱི་ཞི་རྒོལ་ཆེན་པོ་འདི་བྱུང་བའི་རྗེས་ལ་ཡང་རྒྱ་ནག་གཞུང་གིས་བོད་ནང་ལ་ཡང་ད་སྲིད་བྱུས་འདི་ཧ་ཅང་དམ་དྲག་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཅིག་རྩོམ་པ་པོ་ཚོ་ལ་ཡང་ད་རྒྱ་ནག་གཞུང་གིས་ཅིག་དམ་དྲག་ཤུགས་ཆེན་པོ་འདུག་བྱས་བྱས་དང་བྱེད་བཞིན་པ་རེད། ད་དཔེར་ན་ཆ་མཚོན་པ་རེད་བྱས་ན། ལོ་འདིའི་གི་ཕྱི་ཟླ་2པའི་ཚེས་17ཉིན་མོ་འདི་ལ་ཡང་ད་བོད་ཀྱི་ན་གཞོན་རྩོམ་པ་པོ་ཞོགས་ལྗང་ལགས་ལ་ཡང་ཅིག་གི་ལོ་3གྱི་བཙོན་འཇུག་གི་ཁྲིམས་ཐག་བཅད་དང་། ད་ག་ནང་བཞིན་གྱི་ད་ལོ་2རིང་ག་ལ་ཡང་ད་ཆབ་སྲིད་ཀྱི་ཁེ་དབང་གང་ཡང་ད་ལོངས་སུ་སྤྱོད་མི་ཆོག་པའི་གི་དེ་འདྲའི་ཁྲིམས་ཐག་བཅད་ཡོད་རེད། ད་ག་ནང་བཞིན་གྱི་ད་ཉེ་བའི་ཆར་ལ་ཡང་ཟླ་བ་5པའི་གི་ཚེས་9ཉིན་མོ་དེ་ལ་ད་གནས་ཚུལ་ཤེས་རྟོགས་བྱུང་བ་རེད་བྱས་ན། ཀིརྟི་གྲྭ་བློ་བཟང་འཇམ་དབྱངས་ལགས་ད་སྨྱུག་མིང་ལ་ཡང་བློ་མིག་བྱས་བྱས་ཞུ་བསྡད་འདུག་ཁོ་རང་ལ་ཡང་ད་ལོ་7དང་ཕྱེད་ཀ་གི་ཨ་ནི་བཙོན་འཇུག་ཁྲིམས་ཆད་འདུག་བྱས་བཅད་ཡོད་རེད། ད་ཐེངས་འདིའི་གི་ང་ཚོའི་གི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་ཅིག་བོད་ནང་ལ་ཡོད་པའི་གི་རྩོམ་པ་པོ་གཅིག་གི་གནས་སྟངས་འདི་ཅིག་ག་འདྲ་ཡིན་མིན་དང་། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་ད་རྩོམ་པ་པོ་ཚོ་ལ་ཡང་ད་ཅིག་སྡང་ཟུག་དང་དམ་དྲག་དེ་འདྲས་བྱེད་དགོས་ཡས་ཀྱི་ད་རྒྱུ་མཚན་དང་གནད་འགག་འདི་ག་རེ་ག་རེ་ཐུག་གི་ཡོད་མེད་དང་། ད་ཅིག་རྩོམ་པ་པོ་གཅིག་ལ་ཆ་མཚོན་པ་རེད་བྱས་ན་ད་ཁོ་རང་ལ་ད་ཅིག་རང་དབང་གལ་ཆེ་ཤོས་འདི་སྨྲ་བརྗོད་རང་དབང་དང་བསམ་བློའི་རང་དབང་འདི་ཆགས་ཀྱི་ཡོད་དུས། ད་འདི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཅིག་ཆགས་ཀྱི་ཡོད་དུས། འདི་ལ་ཡ་ཅིག་གི་ད་ག་འདྲས་བྱས་ནས་འབྲེལ་བ་ཆགས་ཀྱི་ཡོད་མེད་དང་། ད་ཅིག་བོད་ནང་ལ་ཡོད་པའི་གི་རྩོམ་པ་པོ་ཚོས་ཀྱི་བརྩམས་གནང་བའི་གི་བརྩམས་ཆོས་འདི་ཚོ་ང་རང་ཚོ་གཞིས་བྱེས་གཉིས་ལ་ཡོད་པའི་གི་བོད་པ་ཚོ་ལ་ཡ་ད་ཤུགས་རྐྱེན་ག་ཚོད་ཞིག་ཐེབས་ཀྱི་ཡོད་མེད་དང་། ད་ཅིག་མ་འོངས་པ་ད་མུ་མཐུད་ནས་དམ་དྲག་གི་སྲིད་བྱུས་འདི་བོད་ནང་གནས་པ་རེད་བྱས་ན། འབྱུང་འགྱུར་གྱི་ད་མི་རབས་གསར་པའི་གི་རྩོམ་པ་པོ་ཚོའི་གི་གནས་སྟངས་འདི་ཅིག་ག་འདྲས་ཅིག་ཆགས་སྲིད་ཀྱི་ཡོད་པ་དེ་ཚོའི་ཐོག་ལ་ཡ་དེ་རིང་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་འགན་འཛིན་སྐལ་ལྡན་མཚོ་མོ་ལགས་དང་། ད་ག་ནང་བཞིན་གྱི་རྡ་རམ་ས་ལ་ལ་ཡ་རྟེན་གཞི་བྱས་པའི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ནས་གྲོག་རུ་ཆོས་དར་ལགས་དེ་མཉམ་ཞུགས་གནང་ཡོད། རྣམ་པ་གཉིས་ཀ་ལ་ཡ་ད་དང་པོ་དེ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ད་ཆོས་དར་ལགས་ལ་ཡ་ད་དང་པོ་འདི་བཀའ་འདྲི་ཞུ་གི་ཡིན་རོ། ད་རྩ་བའི་ཅིག་ཚང་མས་ཀྱི་ད་བཤད་དེ་ལ་ཡ་ད་2008ལོ་ནས་ད་ཅིག་བོད་ནང་ལོགས་ལ་སྲིད་བྱུས་འདི་ད་དམ་དྲག་ཆེན་པོ་བྱས་འདུག་བྱས་ཕྱིན་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཡ་ལྷག་པར་དུ་ད་སྒྱུ་རྩལ་པ་ལ་ཡ་ད་ཅིག་དམ་དྲག་བྱས་ཏེ་ཤུགས་ཆེན་པོ་འདུག་བྱས་ཕྱིན་བསྡད་ཡོད་རེད་ཟེར་བྱས་ཚང་མས་བཤད་བསྡད་ཡོད་རེད། ད་སྒྱུ་རྩལ་པ་ཟེར་དུས་འདིའི་ནང་ལོགས་ལ་ཡ་ད་རྩོམ་པ་པོ་ཚོ་ཚུད་བསྡད་ཡོད་ར། ད་ཁྱེད་རང་གིས་བལྟས་པ་འདྲ་བྱས་ན་ར། ཅིག་གི་རྒྱ་ནག་གཞུང་གིས་ཅིག་རྩོམ་པ་པོ་ཚོ་ལ་ཡ་ད་ཅིག་དམ་དྲག་དེ་འདྲ་བྱེད་དགོས་ཡ་འདི་ཅིག་གནད་དོན་ག་རེ་ཐུག་པར་དགོངས་ཀྱི་འདུག་ལགས་སོ། ད་དེ་སྤྱིར་བཏང་ང་ད་དེ་2008ནས་ཤུགས་ཆེན་པོ་ད་རྩོམ་པ་པོ་དང་ཨ་ནི་ད་སྒྱུ་རྩལ་པ་དང་འདི་གང་ལྟར་སྨྱུ་གུ་གི་ལས་ཀ་བྱེད་མཁན་གྱི་རིགས་དེ་ལ་དམ་དྲག་ཤུགས་ཆེ་རུ་བཏང་སྟེ་སྔོན་མ་ནས་ཡོད་བསྡད་པ་རེད། ཡིན་ནའང་ཤུགས་ཆེ་རུ་དེ་དེ་ནས་རེད། ད་རྩོམ་པ་པོ་ལ་དམ་དྲག་བྱེད་དགོས་ཡ་དེ་གཙོ་བོ་འདྲ་བོ་དེ་ག་རེ་ལབ་ན། ཁོ་ཚོ་རྩོམ་པ་པོ་གི་བྲིས་ཡོད་ཀྱོག་གི་རྩོམ་དེ་ཚོ་ལ་བཀག་སྡོམ་བྱེད་ཡ་དེ་གི་ཆེད་དུ་རེད་དོ། ཨ་ནི་གཅིག་རྩོམ་དེ་ཚོ་ལ་བཀག་སྡོམ་བྱེད་དགོས་ཡ་དེ་ག་རེ་ཟེར་ན། དེ་ག་རེ་ཟེར་ན། ནམ་རྒྱུན་ང་ཚོ་རྒྱ་ནག་གཞུང་དང་ལྷག་པར་དུ་ད་ལྟ་དེ་བོད་ས་ཁུལ་ན་ཡོད་ཀྱོག་གི་རྒྱ་མིའི་སྲིད་གཞུང་འདི་གི་བོད་ཀྱི་ས་ཁུལ་གྱི་སྲིད་ཇུས་སྤེལ་ཕྱོགས་དེ། ད་རྩོམ་པ་པོ་དེ་ཚོ་གིས་དེའི་སྐབས་མང་ཚོགས་ཀྱི་གཅིག་དམངས་གཙོ་གི་ལབ་ན་གཅིག་ནི་འགྲོ་བ་མིའི་ཐོབ་ཐང་དང་། འདི་དེ་ནི་གཅིག་མང་ཚོགས་ཀྱི་འཚོ་བ་གི་བདེ་འཇགས་འདི་ཚོ་གི་སྐོར་ལ་ཁོ་ཚོ་གིས་དེ་ཁྲིམས་དང་མཐུན་པ་མ་ཡིན་པ་གི་སྒོ་ནས་བྱ་སྤྱོད་སྤེལ་ཡོང་དུས་ཙམ་པ། རྩོམ་པ་པོ་ཚོ་གིས་དེའི་བརྗོད་བྱ་ལ་ལེན་ནས་ཨ་ནི་རྩོམ་དེ་འདྲ་སྤེལ་བ་དང་། དངོས་ཡོད་སྤྱི་ཚོགས་ཀྱི་རྣམ་པ་དེ་རྩོམ་ཡིག་གི་ལམ་ནས་ཕྱིར་བཏོན་ཡོང་དུས་ཙམ་པ། ད་རྒྱ་ནག་གཞུང་གིས་རྩོམ་དེ་ཚོ་བཀག་སྡོམ་བྱས། ཁོ་རང་ཚོ་གིས་ག་རེ་དངོས་ཡོད་གནས་ཚུལ་དེ་ག་རེ་ཕྱི་ལོགས་མ་ཐོན་ཡག་གི་ཆེད་དུ་བཀག་སྡོམ་བྱེད་ཡག་ཆེད་དུ་ད་དེ་རྩོམ་པ་པོ་དེ་ཚོ་ལ་བཀག་སྡོམ་བྱས། འོ་དེ་འདྲ་ཅིག་རེད་ན་བསམ་གི་འདུག་དེ་ནས་ཆོས་དར་ལགས། ད་ཅིག་གི་ང་རང་ཚོ་ད་ཅིག་རྒྱ་ནག་གཞུང་གིས་ད་རྩོམ་པ་པོ་ཚོ་ལ་ཡ་ད་བཙོན་འཇུག་བྱེད་པའི་སྐབས་སུ་ལ་ཡ་ད་ཉེས་འཛུགས་གཅིག་འདི་ད་ཅིག་མི་རིགས་ཁ་བྲལ་དང་ཡང་ན་ཅིག་རྒྱལ་ཁབ་ཁ་བྲལ་གྱི་དེ་འདྲས་ཀྱི་ཉེས་འཛུགས་ཅིག་བྱས་བསྡད་ཀྱི་འདུག་ར། ད་དཔེར་ན་ཆ་མཚོན་པ་རེད་ན་ཞོགས་ལྗང་ལགས་ད་ཅིག་ཁོ་རང་བཙོན་འཇུག་བྱེད་པའི་སྐབས་སུ་ལ་ཡ་ཁོ་རང་ལ་ཡ་ད་ཅིག་རྒྱལ་ཁབ་ཁ་བྲལ་གྱི་དེ་འདྲས་ཀྱི་ཉེས་འཛུགས་བྱས་བྱས་ད་ འདུག་བྱས་བཙོན་འཇུག་བྱས་གནང་འདུག་ད་ཁྱེད་རང་གིས་བལྟས་པ་རེད་ན་རྩོམ་པ་པོ་ཚོས་ཀྱིས་ད་ཅིག་རྩོམ་བྲིས་ཡས་འདི་ཚོ་རེད་བ། ཅིག་རྒྱལ་ཁབ་ཁ་བྲལ་དང་འབྲེལ་བ་ཡོད་པ་དང་རྒྱ་ནག་གཞུང་གིས་བཤད་ནང་བཞིན་དེ་འདྲའི་གི་ད་ཅིག་གི་གནད་དོན་ཅིག་རེད་དགོངས་ཀྱི་འདུག་ད་འདི་གནད་དོན་འདི་ཁྱེད་རང་གིས་བལྟས་པ་རེད་ན་ག་འདྲ་འདྲ་ཞིག་དགོངས་ཀྱི་འདུག་ལགས་སོ་ལགས་སོ། ད་ག་རེ་ལབ་ན། ནམ་རྒྱུན་ང་ག་རེ་འདི་བོད་ནང་གི་ད་ལྟ་རྩོམ་པ་པོ་དེ་ཚོ་གི་གནས་སྟངས་དང་དེ་ལྟ་བ་འདི་ཚང་མ། གཅིག་དེ་རྒྱ་ནག་གི་ད་ལྟ་དབུས་ཕྱོགས་ལ་དགོས་ར་ད་ཀྲུང་དབྱང་གི་གཞུང་དང་ད་ལྟ་ཀྲུང་དབྱང་གི་སྲིད་ཇུས་སྤེལ་ཕྱོགས་དང་དེ་ནས་རྒྱ་ནག་གི་རྩ་ཁྲིམས་དེ་དང་ཨ་ནི་བོད་ཀྱི་ས་ཁུལ་གྲངས་ཉུང་མི་རིགས་དང་ལྷག་པར་དུ་བོད་ཀྱི་ས་ཁུལ་གྱི་སྲིད་ཇུས་དེ་གཉིས་བར་ལ་ཧེ་བག་འདྲ་བོ་ཅིག་ཤོར་ཡོང་གི་འདུག་དེ་ནས་བོད་ཀྱི་ས་ཁུལ་གྱི་ད་ལྟ་གི་ཞོགས་ལྗང་ད་ང་ཚོ་དཔེ་མཚོན་དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཞོགས་ལྗང་ལ་ཆ་མཚོན་ན་ཉེ་ཆར་ཁྲིམས་ཐག་བཅད་དུས་ཙམ་པ་ཁོ་རང་གིས་ད་ལྟ་ཁྲིམས་ཆད་ཁོ་རང་དང་པོ་དེ་ལ་རྨ་ལྷོ་དེ་གི་རྨ་ལྷོ་ཁུལ་དེ་ནས་ཁྲིམས་ཐག་བཅད་རེད། ཁོ་ཁྲིམས་ཐག་དེ་ཁོ་རང་གི་ཁྲིམས་གཅོད་དེ་ངོས་ལེན་མ་བྱས་ནས་ཁོ་ད་ལྟ་མཚོ་སྔོན་ཞིང་ཆེན་གྱི་མཐོ་རིམ་གྱི་ཁྲིམས་ཁང་ལ་ཡར་ཁོ་རང་གི་སྙན་ཞུ་ཕུལ་ན་ང་ཚོ་ད་གསར་འགྱུར་བརྒྱུད་ལམ་ན་འགྲོ་བསྡད་འདུག་དེ་རིགས་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན། བོད་ཀྱི་ས་ཁུལ་གྱི་ནང་ལོགས་ནས་ཡང་ས་ཁུལ་རེ་རེ་ལ་ཁོ་རང་ཚོ་གི་ཁྲིམས་སྤེལ་སྟངས་སྲིད་ཇུས་སྤེལ་སྟངས་དེ་ལོགས་ཀ་ལོགས་ཀ་ཡིན་པ་དེ་མཚོན་གྱི་རེད། དེ་ནས་དེའི་ད་ལྟ་གི་ག་རེ་མཚོན་དགོས་རེད་ཟེར་ན། ང་ཚོ་རྩོམ་པ་པོ་འདི་བོད་ཀྱི་ས་ཁུལ་གྱི་འདི་རྩོམ་པ་པོ་ས་གནས་ས་གནས་ཀྱི་ད་ལྟ་གི་ཁྲིམས་དེ་ཁོ་རང་ཚོ་གི་ད་ག་རང་ས་གནས་དེ་གི་སྲིད་གཞུང་དེ་གི་ད་ག་རང་དབང་ཡོད་འདྲ་བོ་བྱས་ནས་གཏན་འབེབས་བྱས་ཡོད་དགོས་པ་དེ་གསལ་པོ་མཚོན་ཐུབ་ཀྱི་ཡོད་རེད། དེ་ནས་ནི་ད་ལྟ་ཞོགས་ལྗང་གི་ད་ལྟ་གི་ཁོ་རང་གི་སྙན་ཞུ་དེ་བོད་ཀྱི་ནང་གསལ་བོ་རེད་དོ། ཁོ་རང་གིས་བྲིས་ཡོད་པའི་རྩོམ་དེ་ཚོ་བརྗོད་བྱ་ག་རེ་ག་རེ་གང་མཚོན་གི་ཡོད། དེ་ག་རེ་ག་རེ་བྲིས་ཡོད་པ་རྩ་ཁྲིམས་དང་སྦྱར་ནས་ང་འདི་རྩ་ཁྲིམས་དེ་དང་འགལ་གི་མེད། འདི་དང་འགལ་གི་མེད། འདི་དང་མཐུན་ཡོད་མཐུན་ཡོད། ཁོ་དེ་དང་འབྲེལ་ནས་བྲིས་འདུག་དེ་ནི་བསམ་པ་དབུས་ཀྱི་རྩ་ཁྲིམས་དང་མཐུན་གི་ཡོད། ཁོ་རང་གི་དེ་ཁོ་རང་གི་ཁུངས་སྐྱེལ་བརྟག་དཔྱད་བྱས་འདུག་དེ་ནས་ལྷག་པར་དུ་ཁོ་རང་གི་ད་ལྟ་བརྗོད་བྱ་དེ་ད་ལྟ་ཞོགས་ལྗང་ཡིན་ན་འདྲ། དེ་མ་ཡིན་པའི་ད་ལྟ་རྩོམ་པ་པོ་འདི་ཚོ་གི་རྩོམ་བྲིས་རྒྱུ་དེ་རྩོམ་སྙན་ངག་ཡིན་ན་འདྲ། སྤྱི་ཚོགས་དཔྱད་བརྗོད་ཀྱི་རིགས་ཡིན་ན་འདྲ། དེ་ཚོ་གི་བརྗོད་བྱ་དེ་གཙོ་བོ་དེ་གཅིག་དེ་ག་རེ། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཨ་ནི་སྨྲ་བརྗོད་རང་དབང་། ཨ་ནི་གཅིག་སྤྱི་ཚོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་འདི་ཚོ་རྐྱང་བརྗོད་བྱ་རེད་དོ། ད་འདི་རང་དབང་དེ་ང་ཚོ་ལ་དགོས་ཟེར། འདིའི་སྐོར་གྱི་སྤྱི་ཚོགས་ཀྱི་གནས་བབ་དེ་མཚོན་ཡོང་བར་བརྩམས་པ། འདི་སྤྱིར་བཏང་རྒྱ་ནག་དབུས་གཞུང་ཡིན་ན་འདྲ། ཁོང་ད་ལྟ་རྒྱ་ནག་རང་གི་ཁོ་ཚོ་ད་ལྟ་སྤྱི་ཚོགས་རིང་ལུགས། ཁོ་ཚོ་社会主义ལབ་གོ་ད། སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་འདི་ཁོ་རང་ཚོ་གི་དྲིལ་བསྒྲགས་བྱེད་དུས་ཙམ་པ་ཡང་ད་ག་རང་སྤྱི་ཚོགས་རིང་ལུགས་དེ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ལྡན་པ། ཨ་ནི་ད་ལྟ་གི་ཆོས་ལུགས་དད་མོས་རང་དབང་ཡོད་པ། དེ་ནས་ཁྲིམས་དེ་ཡང་དྲང་བདེན་གྱི་ཁྲིམས་སྐྱོང་བྱེད་ཀྱི་ཡོད། ཁོ་ཚོ་དེ་རྩ་དོན་དུ་བཟུང་ནས་ཁོ་ཚོ་དྲིལ་བསྒྲགས་བྱེད་ཀྱི་འདུག་བྱས་ཙང་ད་ལྟ་གི་ཞོགས་ལྗང་ལ་སོགས་པ་གི་རྩོམ་པ་པོ་དེ་ཚོ་ཡང་ད་ག་རང་དེའི་བརྗོད་བྱ་ལ་བཟུང་ནས་སྤྱི་ཚོགས་རིང་ལུགས་ཀྱི་ཁོ་ཚོ་ག་རེ་ལབ་དགོས། ད་ཁྱད་ཆོས་ཟེར་ན་མི་འགྲོ། ཁོ་ཚོ་དེ་དྲིལ་བསྒྲགས་བྱེད་ཀྱི་ཡོད། ད་ག་རང་དེ་དང་མཐུན་པ་གི་བརྗོད་བྱ་དེ་གཏན་འཁེལ་ཡིན་པ། འོ་དེ་ཡང་སྤྱི་ཡོངས་དེ་བསམ་པ། དེ་རྒྱ་ནག་གི་སྤྱི་ཚོགས་རིང་ལུགས་དང་དབུས་ཕྱོགས་ཀྱི་ལངས་ཕྱོགས་དང་མཐུན་པ་གི་ཅིག་རེད་མ་གཏོགས། དེ་ཁ་བྲལ་དང་ཨ་ནི་ང་ཚོ་གི་ད་ལྟ་ག་རེ། འདི་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པ་གི་དེ་དང་ཁག་ཅིག་འོ་དེ་དང་འབྲེལ་བ་ཁྱོན་ནས་མེད་ཡ་ཅིག་རེད། ཡིན་ན་ཡང་ག་རེ་བྱེད་དགོས་ཟེར་ན། ད་རྒྱ་ནག་གཞུང་གིས་རྩོམ་པ་པོ་དེ་ཚོ་གི་དེ་ལ་རྩོམ་དེ་ལ་ད་ཁོ་རང་ཚོ་གི་ནག་ཉེས་ཟིག་བཀལ་ཡོང་དུས་ཙམ་པ་ད་ག་རང་ད་ཕྱི་ལོགས་ཀྱི་ཅིག་ཁ་བྲལ་རིང་ལུགས་ཀྱི་འབྲེལ་བ་ཡོད་ཟེར། འོ་དེ་འདྲ་ཟིག་སྤེལ་འདོད་མ་བྱུང་། ད་ངའི་ངོས་ནས་བལྟས་ན་ད་ལྟ་རྩོམ་པ་པོ་དེ་ཚོ་གིས་བྲིས་པའི་རྩོམ་དེ་ཚོ་ཚང་མ་འདི་ཁ་བྲལ་དང་དེ་ལ་འབྲེལ་བ་ཡོད་པ་ཅིག་མ་རེད། སྤྱི་ཚོགས་རིང་ལུགས་རང་གི་ལངས་ཕྱོགས་དང་འབྲེལ་བ་ཡོད་པ་ཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་སྐལ་ལྡན་མཚོ་མོ་ལགས། ད་སྤྱིར་བཏང་ནས་ད་ཅིག་རྩོམ་པ་པོ་ཟེར་དུས་ད་ཁོ་རང་ལ་ཡ་ད་ཅིག་གི་རང་དབང་ཆ་ནས་ད་གཞི་རྩའི་གི་རང་དབང་ནང་གལ་ཆེ་ཤོས་དེ་ད་སྨྲ་བརྗོད་རང་དབང་དང་ཅིག་གི་ད་གཏམ་བརྗོད་རང་དབང་ཟེར་དགོས་རེད། ད་ནང་བཞིན་གྱི་བསམ་བློའི་རང་དབང་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཅིག་བོད་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་ད་རྩོམ་པ་པོ་ལ་ཡ་ཅིག་དམ་དྲག་བྱས་བསྡད་ཡ་དང་ཁོ་རང་ཚོ་གི་བརྩམས་ཆོས་སྤེལ་བསྡད་ཡ་དེ་བཀག་འགོག་བྱས་ད་ཅིག་དེ་ཚོའི་ཐོག་བལྟས་པ་རེད་ན་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཆ་ནས་ཅིག་གི་ད་འདི་ཅིག་རྡོག་རོལ་ཆེན་པོ་ཅིག་ཕྱིན་པ་ཅིག་ལ་ཡ་ཅིག་ངོས་འཛིན་ཅིག་གནང་ན་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ད་འདི། ལགས་རེད། དབང་ཕྱུག་ལགས། ད་རྩོམ་པ་པོ་སྤྱི་ཡོངས་ཀྱི་རྩོམ་པ་པོ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་ལྟ་རྩོམ་པ་པོའི་གི་སྨྲ་བརྗོད་རང་དབང་། འབྲི་རྩོམ་གྱི་རང་དབང་འདི་ཧ་ལས་པའི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་ང་རང་ཚོ་འགྲོ་བ་མི་ཡིན་པ་ཙམ་གྱིས་གཞི་རྩའི་གི་ཐོབ་ཐང་། གཞི་རྩའི་གི་རང་དབང་། རྒྱལ་སྤྱིའི་ནང་ལ་ཡོངས་གྲགས་ངོས་འཛིན་བྱས་ཏེ་དེ་ཉུང་མཐའ་ལ་རང་དབང་བཞི་ཅིག་ཁོང་ཚོས་ངོས་འཛིན་གནང་བསྡད་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་དེ་སྨྲ་བརྗོད་ཀྱི་རང་དབང་། དེ་ནི་ཆོས་དད་ཀྱི་རང་དབང་། མངོན་འདོད་ཀྱི་རང་དབང་། དེ་ནི་འཇིགས་པ་སོ་སོ་ཞིག་ཞེད་སྣང་དང་ཅིག་དངངས་སྐྲག་ཡོད་པའི་སྐབས་ལ་དེ་ནས་ཐར་ཐབས་དང་དེ་ནས་སྐྱབས་ཐབས་ཀྱི་རང་དབང་། དེ་བཞི་དེ་རྒྱལ་སྤྱིའི་ནང་ནས་ཡོངས་གྲགས་ངེས་པར་དུ་དགོས་ཡ། འགྲོ་བ་མི་གཅིག་ཡིན་པ་ཙམ་གྱིས་དེ་ཚོ་དགོས་ཡ་དེ་ངོས་འཛིན་གནང་བསྡད་ཀྱི་ཡོད་རེད། ད་གལ་སྲིད་རང་དབང་དེ་བཞི་མེད་པ་ཡིན་ན། ཨ་ནི་མིའི་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཐུབ་ཡ་དཀའ་ལས་ཁག་པོ་ཡིན་པ་ཙམ་མ་ཟད། ད་མི་དེ་དུད་འགྲོ་ལས་ལྷག་པ་གི་འཚོ་བ་མི་ཚེ་སྐྱེལ་ཡ་དེ་ད་ཧ་ལམ་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་མི་གཅིག་ཡིན་པ་ཙམ་མ་ཟད་མིའི་ནང་ནས་དམིགས་བསལ་གྱི་རང་བཞིན་གྱི་ལྷན་སྐྱེས་ཡོད་རྒྱུ། དམིགས་བསལ་གྱི་ཁྱད་ཆོས་ཡོད་རྒྱུ། ནུས་པ་ལྡན་པའི་རྩོམ་ཡིག་སྤེལ་ཐུབ་མཁན་གྱི་རྩོམ་པ་པོ་འདི་ཚོ་ལ་ཨ་ནི་སྨྲ་བརྗོད་ཀྱི་རང་དབང་དང་འབྲི་རྩོམ་གྱི་རང་དབང་འདི་ཧ་ལས་པའི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིས་ད་གལ་ཆེན་པོ་ཆགས་ཡ་འདི་ད་རྒྱུ་མཚན་མང་པོ་ཅིག་གི་ནི་ངས་རྒྱུ་མཚན་གཅིག་ཞུ་བ་ཡིན་ན། རྩོམ་པ་པོ་ལ་སྨྲ་བརྗོད་ཀྱི་རང་དབང་གནད་འགག་འདི། ང་རང་ཚོའི་སྤྱི་ཚོགས་ནང་གི་གནས་སྟངས། ལྷག་པར་དུ་སྤྱི་ཚོགས་ནང་ལ་ཡོད་པའི་མི་འདི་ཚོ་གི་བདེ་སྡུག་གི་འཚོ་བ་ག་འདྲས་ཡོད་མེད་ཀྱི་འདི་གནས་སྟངས་ངོ་ཤེས་ཡ། འདི་གནས་སྟངས་གོ་རྟོགས་ཧ་གོ་ཡ་ད་བརྒྱུད་ལམ་མང་པོ་ཅིག་ཡོད་རེད་དེ། བརྒྱུད་ལམ་མང་པོ་འདིའི་ནང་ནས་གལ་ཆེ་ཤོས་འདི་རྩོམ་ཡིག་ཁག་ཆགས་འགྲོ་གི་རེད། ད་རྩོམ་པ་པོས་བྲིས་གནང་བའི་རྩོམ་ཡིག་འདིའི་ནང་ལོགས་ལ་ཨ་ནི་རྩོམ་པ་པོ་ཁོ་རང་ཚོས་དངོས་སུ་བཞུགས་པའི་སྤྱི་ཚོགས་འདིའི་ནང་གི་མིའི་ཉིན་རེ་གི་འཚོ་བ་གི་དཀའ་ངལ་དང་གནས་སྟངས་ག་འདྲས་ཅིག་ཡོད་མེད་ཨ་ནི་རྩོམ་ཡིག་གི་ལམ་ནས་སྤེལ་ཡོང་གི་ཡོད་རེད། ད་གལ་སྲིད་རྩོམ་པ་པོ་འདི་ཚོ་ལ་སྨྲ་བརྗོད་ཀྱི་རང་དབང་དང་འབྲི་རྩོམ་གྱི་རང་དབང་དེ་མེད་པ་ཡིན་ན། ཨ་ནི་སྤྱི་ཚོགས་དེ་གི་དངོས་ཡོད་ཀྱི་གནས་ཚུལ་རྟོགས་ཡ་དེ་ང་རང་ཚོ་འགོག་རྐྱེན་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། ད་རྩོམ་པ་པོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཁོ་རང་སྒེར་གྱི་རང་དབང་འདི་ལྟ་བུ་ཆ་མཚོན་པ་ཡིན་ན་རྩོམ་པ་པོ་གི་སེམས་ཀྱི་དཀའ་ངལ། སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་མང་པོ་ཅིག་སོ་སོ་སེམས་ནང་ན་ཟུག་ཆེན་པོ་འདི་རྩོམ་ཡིག་གི་ཐོག་ནས་སྤེལ་དགོས་རེད། བྱས་ཙང་རྩོམ་ཡིག་གི་ཐོག་ནས་སྤེལ་དུས་སྐབས་ལ་གལ་སྲིད་རང་དབང་འདི་མེད་པ་ཡིན་ན་རང་བཞིན་གྱི་རྡོག་རོལ་ཆེན་པོ་དང་རང་བཞིན་གྱི་ད་བཙོན་ར་ཆེན་པོ་ཅིག་གི་ནང་བླུགས་པ་ད་ཚོར་བ་གཅིག་པ་ཅིག་རེད་བསམ་གྱི་འདུག་ད་རྒྱ་ནག་གཞུང་གིས་ད་ལྟ་ང་རང་ཚོ་བོད་རིགས་རྩོམ་པ་པོ་ལ་དམ་དྲག་བྱེད་བསྡད་ཡ་དེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་ཀྱི་གསལ་བསྒྲགས་དང་བསྒྲགས་གཏམ་ཁག་ལ་རྩིས་མེད་རྡོག་རོལ་བཏང་བ་ཙམ་མ་ཟད། རྒྱ་ནག་གཞུང་ཁོ་རང་ཚོས་ཀྱི་ཉི་མ་རྟག་པར་རྒྱལ་སྤྱིའི་ནང་ལ་ཅིག་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་བསྡད་ཡ་གི་དབུས་གཞུང་གི་རྩ་ཁྲིམས་དེ་ཁོ་རང་ཚོའི་རྩ་ཁྲིམས་ཀྱི་གཞི་བཟུང་བྱས་ནས་འགྲོ་གི་ཡོད་ཞེས་བྱས་ནས་དྲིལ་བསྒྲགས་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་ང་རང་ཚོའི་བོད་རིགས་རྩོམ་པ་པོ་ལ་དམ་དྲག་བྱེད་བསྡད་ཡ་དེ་ཁོ་རང་ཚོ་གི་རྩ་ཁྲིམས། ལྷག་པར་དུ་རྩ་ཁྲིམས་ཀྱི་དོན་ཚན་35འི་ནང་ལོགས་ལ་མི་མང་ཚང་མ་ལོགས་ལ་བསམ་བརྗོད་ཀྱི་རང་དབང་། སྨྲ་བརྗོད་ཀྱི་རང་དབང་། འདུ་འཛོམས་དང་གསར་འགོད་ཀྱི་རང་དབང་ཡོད་བཀོད་ཡོད་རེད་དེ། ཡིན་ནའི་ད་ལྟ་རྒྱ་ནག་གི་བྱ་སྤྱོད་སྤེལ་སྟངས་དེ་ཁོ་རང་ཚོ་གི་རྩ་ཁྲིམས་དང་རྦད་འགལ་ཟླ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ད་ལྟ་སྐལ་ལྡན་ལགས་ཀྱིས་འདི་འཕྲོས་བྱས་རོགས། ད་ལྟ་ཆོས་དར་ལགས་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྐལ་ལྡན་ལགས་ཀྱིས་གོང་དུ་འདི་གསུངས་སོང་། ད་ཅིག་རྩོམ་པ་པོ་འདི་ཚོའི་གི་ད་ཅིག་གི་རྩོམ་སྤེལ་ཡ་འདི་གི་ད་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་བདེ་སྡུག་ཅིག་ཧ་གོ་ཡ་གི་བརྒྱུད་ལམ་གལ་ཆེ་ཤོས་གཅིག་འདི་ད་རྩོམ་བརྒྱུད་ནས་འདི་ཆགས་བསྡད་ཀྱི་ཡོད་རེད་ཟེར་ཅིག་སྐལ་ལྡན་ལགས་འདི་གསུངས་གནང་སོང་། ད་འདི་ཡིན་དུས་རྩོམ་པ་པོ་ཚོའི་གི་བོད་ནང་ལོགས་ལ་ཡོད་པའི་རྩོམ་པ་པོ་ཚོའི་གི་ཁོ་རང་ཚོའི་གི་རྩོམ་སྤེལ་གནང་ཡ་འདི་གཅིག་ནི་བོད་ནང་ལོགས་གནས་ཚུལ་ག་རེ་བྱུང་གི་ཡོད་པ་འདི་རྩོམ་ཡིག་གི་ལམ་ནས་སྤེལ་ཡོང་དུས་རྒྱ་གར་ནང་ལོགས་ལ་ཡང་ང་ཚོ་དེ་འདྲ་དེ་འདྲ་བྱུང་སོང་བསམ་ནས་གཞི་ད་ཅིག་རྒྱ་གར་ནང་ལ་ཡོད་པའི་བོད་པ་ཚོ་གིས་འདི་བརྒྱུད་ནས་ཧ་གོ་གི་ཡོད་རེད། ད་འདི་རྩོམ་གཅིག་སྤེལ་འདི་གང་ཅི་ཕར་ཕྱོགས་གཅིག་ལ་ཡ་ད་ཅིག་གོ་རྟོགས་སྤྲད་དང་འདི་གཅིག་གནད་འགག་ཆགས་བསྡད་ཡོད་ར། འདི་ཡིན་དུས་བོད་ནང་ལོགས་ཀྱི་རྩོམ་པ་པོ་ཚོས་ཀྱི་བརྩམས་གནང་བའི་གི་བརྩམས་ཆོས་དང་དེ་ཚོ་ཡོད་ར། ད་ཅིག་སྤྱི་ཚོགས་ཀྱི་བདེ་སྡུག་ཐོག་ལ་ཡིན་ནའི་རེད། ད་ཅིག་ཁོར་ཡུག་རེད། ད་ཅིག་ག་ཚོད་སྐད་ཡིག་དང་དེ་ཚོའི་ཐོག་ལ་ཡ་ཅིག་གི་རྩོམ་སྤེལ་ཡོང་དུས་འདི་གི་ད་ཅིག་ཤུགས་རྐྱེན་དུ་མ་སོང་ན་ག་ཚོད་ཅིག་ཐེབས་ཀྱི་ཡོད་ཁྱེད་རང་གིས་ངོས་འཛིན་གནང་གི་ཡོད་ན། ལགས་སོ། ད་འདི་སྤྱིར་བཏང་ང་བོད་ཀྱི་ས་ཁུལ་ད་ལྟ་གི་ལྗོངས་བྱང་ལྔ་གི་ཁྱབ་ཁོངས་ཚང་མ་ལ་བསམ་བློ་བཏང་སོང་ན་ད་ལྟ་འདི་ཡི་གེ་ཤེས་མཁན་དང་མ་ཤེས་ཡ་གི་ད་ག་འདྲ་ཡིན་ན་དེང་སང་ད་ག་འདྲ་ཡིན་ན་500་ག་ལ་ལོ་100་ཟིག་འགྲོ་སོང་ཕལ་ཆེར་ད་འདྲ་བོ་མིན་ན་ཡང་ད་ཏོག་ཙམ་ཡི་གེ་མ་ཤེས་མང་ང་ཡོད་ཀྱི་རེད། ཡིན་ན་ཡང་ས་བྱི་ཆེན་མོ་གི་ད་ལྟ་2008་གི་དེ་ནས་བཟུང་སྟེ་ལས་འགུལ་ཆེན་པོ་དེ་གི་རྗེས་ནས་ཨ་ནི་མི་མང་ཚང་མ་གི་ཅིག་ད་ལྟ་གི་སོ་སོ་གི་གནས་སྟངས་དང་ཨ་ནི་ཁ་ཕྱོགས་ཚང་མ་ལ་དེ་ག་རེ་ཟེར་དགོས་རེད། ད་མཐོང་རྒྱ་འགྲོ་ཆེ་རུ་འགྲོ། ཚང་མ་གི་དོ་སྣང་ཆེ་རུ་འགྲོ་ཚར། དེ་ནས་ཚན་པ་ད་ལྟ་གི་རྩོམ་པ་པོ་དེ་ཚོ་གི་སྤྱི་ཚོགས་ཀྱི་ད་བདེ་སྡུག་དང་སྤྱི་ཚོགས་ཀྱི་དཀའ་ངལ་འདི་གི་གནས་སྟངས་འདི་ཚོ་ཚང་མ་འབྲི་རྒྱུ་གི་རྩོམ་དེ་ལ་ཡང་དོ་སྣང་ཆེ་རུ་འགྲོ། ཁྱབ་རྒྱ་ཆེ་རུ་འགྲོ་ནས་རང་བཞིན་གྱིས་དེ་ལ་ཤུགས་རྐྱེན་དེ་བོད་ནང་ཁུལ་ལ་ཡིན་ན་ཡང་ཆེ་རུ་འགྲོ། སློབ་གྲྭ་ཁག་ཡིན་ན་ཡང་ད་ལྟ་ཤུགས་ཆེ་རུ་འགྲོ། དེ་གི་ག་རེ་ཟེར་ན། ད་ལྟ་གི་དྲ་ཚིགས་དེ་ཚོའི་ནང་ཡིན་ན་ཡང་ཤུགས་ཆེ་རུ་འགྲོ། དེ་ཡིན་ན་ཡང་ད་ལྟ་སྤྱིར་བཏང་དེ་ཆབ་སྲིད་ཀྱི་བཀག་སྡོམ་བྱེད་དགོས་ ཁོ་རང་ཕེབས་དུས་སྒང་ལ་ད་བཀག་སྡོམ་བྱེད་དུས་ཙམ་པ་མི་གཅིག་སྒང་ལ་རྩོམ་པ་པོ་དེ་ཚོ་ལ་ཁ་ཐུག་འཛིན་བཟུང་བྱེད་ཀྱི་འདུག་བ། མ་གཏོགས་ནམ་རྒྱུན་རྩོམ་ཡིག་དེ་ཚོ་སྤྱི་ཚོགས་ཀྱི་ནང་གི་དངོས་ཡོད་གནས་ཚུལ་དེ་ཚོ་ནམ་རྒྱུན་རྒྱུན་ལྡན་གྱི་འཚོ་བའི་སྐབས་ཀྱི་དཀའ་ངལ་དེ་ཚོ་བརྗོད་བྱ་བླངས་ཡོང་དུས་ཙམ་པ། དེ་མི་ཚང་མ་གིས་དང་པོ་དཔེ་དེ་ཙམ་པ་མཐོང་བསྡད་ཀྱི་ཡོད་ར། དེ་བྱས་ནས་དེ་ལ་དོ་སྣང་བྱས་ནས་ཤུགས་ཆེ་རུ་འགྲོ་གི་འདུག་དེ་བརྒྱུད་ནས་ཨ་ནི་དྲ་ལམ་ཁག་ཡིན་ན་འདྲ། ད་དེ་ནས་ཅིག་གསར་ཤོག་འདྲ་བོ་ཡིན་ན་འདྲ། དེང་སང་དྲ་ལམ་གྱི་བརྒྱུད་ལམ་བརྒྱུད་ནས་ད་ཕྱི་ལོགས་ནས་གོ། དེ་ཕྱི་ལོགས་ཀྱི་ང་ཚོ་བཙན་བྱོལ་ན་ཡོད་པ་འདྲ། དེ་ནས་ཕྱི་རྒྱལ་ཁག་ན་ཡོད་པ། དེ་མ་ཡིན་པའི་དེང་སང་འདྲ་བོ་ཡིན་ན་བོད་རིགས་མ་ཡིན་པའི་ཨ་ནི་མི་རིགས་གཞན་པ་གིས་ཡང་བོད་ཡིག་ཤེས་མཁན་དང་བོད་ཀྱི་གནས་སྟངས་དང་དེ་ལ་ཨ་ནི་དོ་སྣང་བྱེད་བསྡད་རྒྱུ་མང་པོ་ཡོད་ཙང་། ད་ལྟ་གི་རྩོམ་པ་པོ་དེ་ཚོ་གིས་བྲིས་པའི་རྩོམ་དེ་གི་ཤུགས་རྐྱེན་དེ་བོད་ནང་ཁུལ་མ་ཟད་ཨ་ནི་བཙན་བྱོལ་ན་ཡོད་པའི་ཕྱི་ལོགས་ན་ཡོད་པའི་བོད་རིགས་དེ་མ་ཡིན་པའི་རྒྱལ་སྤྱིའི་བརྒྱུད་ལམ་ཁག་དང་ཨ་ནི་སྤྱིར་བཏང་ཚང་མ་ལ་ད་ལྟ་ཤུགས་རྐྱེན་དེ་ཐེབས་བསྡད་ཡོད། དེ་འདྲ་མཐོང་གི་འདུག་དེ་ཤུགས་རྐྱེན་གྱི་ནུས་ཤུགས་འདྲ་བོ་དེ། ནུས་ཤུགས་ད་དེ་ཅིག་ཁྱེད་རང་སྤྱི་ཡོངས་ཆེན་པོ་མཐོང་གི་ཡོད་རེད། འོ་ཆེན་པོ་མཐོང་གི་འདུག་དེ་ནས་སྐལ་ལྡན་ལགས་ད་ཅིག་ད་ལྟ་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ངོས་ནས་ད་ཅིག་ད་ལྟ་ཤེས་རྟོགས་བྱུང་བ་རེད་བ། བོད་ནང་ལོགས་ལ་ཡ་ད་ཅིག་གི་རྩོམ་པ་པོ་ད་ལྟ་བཙོན་འཇུག་བྱས་བཞག་པ། ད་ཅིག་བཙོན་འཇུག་གནས་སྟངས་ལ་ཡ་ཡོད་པ་དེ་འདྲའི་གི་ད་ཅིག་གྲངས་འབོར་དེ་འདྲའི་ཅིག་བཤད་ཡོད་ན། རྩ་བའི་ཅིག་གནས་ཚུལ་བཤད་ད་ཁག་པོ་རེད། བོད་ནང་གི་གནས་ཚུལ་དེ་ཅིག་བཤད་ཁག་པོ་རེད། དེ་ཡིན་དུས་དེ་ཁྱེད་རང་ཚོ་གི་ད་ལྟ་བར་དུ་ཤེས་རྟོགས་བྱུང་བ་ལ་ཡ་ད་གྲངས་འབོར་ག་ཚོད་ཞིག་ཡོད་རེད། དེ་ཚོ་གི་སྤྱི་ཡོངས་ཀྱི་གནས་སྟངས་ཞིག་ཡོད་ར། དེ་ཅིག་ཁྱེད་རང་གི་ངོས་འཛིན་ག་རེ་འདྲ་བོ་ཞིག་གནང་གི་ཡོད་ན། ད་ང་ཚོ་གི་ཉམས་ཞིབ་དང་གནས་ཚུལ་ཕྱོགས་སྒྲིག་བྱས་པའི་ནང་ནས་ག་རེ་གསལ་བོ་ཅིག་ཤེས་རྟོགས་བྱུང་སོང་ཞུ་བ་ཡིན་ན། ད་སྤྱིར་བཏང་རྩོམ་པ་པོ་ཙམ་མ་རེད། བོད་ས་ཡོངས་རྫོགས་རྒྱ་འགོག་གི་བཙན་འཛུལ་བྱས་ནས་ད་ལྟ་བོད་མི་ཚང་མ་ལོ་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཡས་ཀྱི་ཉི་མ་གཅིག་བཅས་བྱུང་ཡོད་མ་རེད། ལྷག་པར་དུ་2008ནས་རྒྱ་ནག་གཞུང་གིས་ཨ་ནི་བོད་རིགས་རྩོམ་པ་པོ་གཞས་པ་ད་སྒྱུ་རྩལ་བ་ལ་དམིགས་བསལ་གྱི་དམ་དྲག་བྱས་བྱས་ནས་2008ནས་ད་ལྟ་ང་ཚོ་ཧ་གོ་བ། གནས་ཚུལ་ཁུངས་ལྡན་ར་སྤྲོད་བྱུང་བ་ད་ཧ་ལམ་རྩོམ་པ་པོ་དང་སྒྱུ་རྩལ་བ་50ལྷག་ཞིག་གི་མཚན་ཐོ། ཁོ་རང་ཚོའི་གནས་ཚུལ་ཆ་ཚང་ཅིག་ཤེས་རྟོགས་བྱུང་སོང་། ད་ང་ཚོས་ཚོད་དཔག་བྱེད་ཡ་ལ་དེ་གྲངས་ཀ་50དེ་གྲངས་ཀ་50ལྷག་དེ་ད་རྩོམ་པ་པོ་དང་གཞས་པ་སྒྱུ་རྩལ་བ་50ལྷག་དེ་གྲངས་ཀ་ངེས་ཅན་ཅིག་མ་རེད། ད་ང་རང་ཚོ་གནས་ཚུལ་ཧ་གོ་བ། ཧ་གོ་ར་ལའོ། ད་དེ་ལས་མང་ང་ཅིག་ཡོད་པ་ང་ཚོས་ཚོད་དཔག་བྱེད་བསྡད་ཀྱི་ཡོད། ད་དེ་གྲངས་ཀ་50དེ་ཁོ་རང་ཚོ་གི་གནས་སྟངས་དེ་ཚང་མ་མ་འདྲ་ཅིག་ཆགས་ཀྱི་འདུག་འགའ་ཤས་ནི་ད་ལྟ་མུ་མཐུད་ནས་བཙོན་ཁང་ནང་ལ་ཡོད་རེད། འགའ་ཤས་ནི་ད་བཙོན་ཁང་ནས་གློད་གྲོལ་ཐོབ་ཟིན་པ་རེད། ད་དཔེར་ན། ད་ལྟ་ལྷིང་འཇགས་མེད་པའི་ཧི་མ་ལ་ཡ་བྲིས་གནང་མཁན་གྱི་སྒྲོལ་མ་སྐྱབས་ལྟ་བུ་ཆ་མཚོན་པ་ཡིན་ན་བཙོན་ཁང་ནང་ཡོད་མ་རེད། ད་ལྟའི་ཆ་ལ། དངོས་སུ་བཙོན་ཁང་ནང་ཡོད་མ་རེད། ད་ལོ་10དུས་བཀག་བཙོན་འཇུག་བྱས་བྱས་ནས་ན་ནིང་2015གི་ལོ་མཇུག་ལ་བཙོན་གྲོལ་ཐོབ་ཡོད་རེད་དེ། བཙོན་ཁང་ནང་དངོས་སུ་མེད་ནའི་ཡིན་ནའི་ད་ལྟ་ཡིན་ནའི་བཙོན་ཁང་ཕྱི་ལོགས་ལ་ཡོད་ནའི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཡོད་མ་རེད། རྒྱ་ནག་གཞུང་གི་དམ་དྲག་གི་འོག་ལ་བསྡད་བསྡད་ཡོད་རེད། ད་དཔེར་ན། མཆོད་མེ་དྲ་བ་བཟོས་གནང་མཁན་རྩོམ་སྒྲིག་པ་དཀོན་མཆོག་ཚེ་འཕེལ་ལགས་ལྟ་བུ་ཆ་མཚོན་པ་ནི་ལོ་15གི་བཙོན་འཇུག་ཁྲིམས་ཐག་བཅད་བྱས་ནས་ད་ལྟའི་ཆ་ལ་བཙོན་ཁང་ནང་ཡོད་རེད། ཡིན་ནའི་བཙོན་ཁང་ག་བ་ལ་ཡོད། གནས་སྟངས་ག་འདྲས་ཅིག་ཡོད། སུ་ག་ཅིག་གིས་ཤེས་རྟོགས་ཧ་གོ་གི་ཡོད་མ་རེད། ཨ་ནི་ད་བཙོན་པ་འདི་ཚོ་གི་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཅིག་ཞུས་པ་ཡིན་ན། ཕལ་ཆེར་དང་པོ་བཙན་དབང་གིས་འཇུ་བཟུང་བྱས། དེ་ནས་བཀག་ཉར་བྱས་ནས། ད་ལྟ་བཙོན་འཇུག་ཁྲིམས་ཐག་མ་བཅད་བར་དུ་ལ་ཕལ་ཆེར་ཧ་ལམ་ལོ་གཅིག་ཟིན་མ་ཟིན་ཅིག་གར་སོང་ཆ་མེད་འགྲོ་ཡ་གི་གནས་སྟངས་ཆགས་འགྲོ་གི་འདུག་གནས་ཚུལ་ཤེས་རྟོགས་བྱས་མེད་པ། ལོ་གཅིག་མ་ཟིན་ནས་ཨ་ནི་གཞི་ནས་ཅིག་ད་ཁྲིམས་བཅད་ཡ། ད་དཔེར་ན་ཉེ་ཆར་རང་ཞོགས་ལྗང་འདྲ་བོ་ཅིག་ཡིན་ན་ལོ་གཅིག་མ་ཟིན་གར་སོང་ཆ་མེད་འདྲ་བོ་ཅིག་ཆགས་རེད། 2015གི་སྤྱི་ཟླ་3པ་ནས་བཙན་དབང་གིས་འཇུ་བཟུང་བྱས་བྱས་ནས་2016གི་སྤྱི་ཟླ་2པ་བར་དུ་ལ་རྒྱལ་ཁུལ་ཅིག་ཤེས་ཡོད་མ་རེད་གནས་སྟངས། ཨ་ནི་2016གི་སྤྱི་ཟླ་2པ་གཞི་ནས་ཅིག་ད་ལོ་གསུམ་གྱི་ཁྲིམས་ཐག་བཅད་རེད། ད་གནས་སྟངས་འདྲ་མི་འདྲ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་སྤྱི་ཡོངས་ཀྱི་གནས་སྟངས་དེ་ཁོ་རང་ཚོ་འཇུ་བཟུང་དང་ཁྲིམས་རྩོད་མེད་པའི་བཙོན་འཇུག་གི་ཁྲིམས་ཐག་བཅད་པའི་སྐབས་ལ་ནག་ཉེས་ཁ་ཡ་བྱེད་ས་དེ་ཨ་ནི་རྒྱལ་ཁབ་ཁ་བྲལ་བྱས། ད་ལྟ་དབང་ཕྱུག་ལགས་གོང་ལ་གསུངས་པ་ནང་བཞིན་རེད། རྒྱལ་ཁབ་ཁ་བྲལ་བྱས་ནི་རེད། གསང་བ་ཕྱི་ལ་གྱར་ནི་རེད། ཨ་ནི་བརྟན་ལྷིང་ལ་གནོད་འཚེ་བྱེད་མཁན་རེད་ཞེས་བྱས་ནས་ནག་ཉེས་དེ་སྤྱི་ཡོངས་ཀྱི་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལགས། ད་ལྟ་བཀའ་འདྲི་ལ་འདི་གསུངས་སོང་། ད་ཅིག་ང་ཚོ་ཅིག་བཙོན་འཇུག་ཁྲིམས་ཐག་བཅད་པའི་མ་བཅད་པའི་སྔོན་ལ་ད་དུས་ཚོད་རིང་པོ་ཅིག་ད་ཅིག་བཀག་ཉར་བྱས། ད་ཅིག་གནས་ཚུལ་ཅིག་ཤེས་རྟོགས་མེད་པ་འདི་འདྲའི་གི་གནས་སྟངས་ཅིག་ཡོད་རེད་བ། ད་དཔེར་ན་ད་ལྟ་ཞོགས་ལྗང་ལགས་ཀྱིས་དཔེ་མཚོན་དུ་གསུངས་སོང་། དེ་ནང་བཞིན་ད་ལྟ་བློ་མིག་ལགས་ཀྱིས་ད་ཉེ་ཆར་འདུག་སེ་བཙོན་འཇུག་མ་བྱས་གོང་ལོ་གཅིག་ད་ཅིག་བཀག་ཉར་རང་བྱས་བྱས་འདུག་སེ་ཁྲིམས་ཐག་མ་བཅད་འདུག་སེ་བཞག་གནང་སོང་། ད་འདི་ཁྲིམས་ཐོག་ནས་བཤད་པར་བྱས་ན་འདི་ཁྲིམས་འགལ་འདྲ་བོ་ཅིག་ཆགས་བསྡད་ཡོད་མ་རེད། རྒྱལ་སྤྱིའི་ཁྲིམས་ནང་ད་ཧ་ལས་པའི་ཁྲིམས་འགལ་ཆེན་པོ་ཅིག་ཆགས་འགྲོ་གི་རེད། ད་སྤྱིར་བཏང་བཙན་དབང་གིས་འཇུ་བཟུང་བྱས་ནས་བྱས། བཀག་ཉར་བྱས་པའི་སྐབས་ལ་ ཨ་ལས་ངས་ལ་དཀའ་ངལ་བྱེད་དགོས་ཡ་གི་རྒྱུ་མཚན་ཆ་ཚང་ཅིག་མེད་པ་ཡིན་ནའི་ནང་མི་སྤུན་མཆེད་དེ་ཚོ་ལ་ཁོ་རང་ཚོ་ག་བ་ཡོད་མེད་དང་ཁོ་ཚོས་ག་བ་ཡོད་མེད་དེ་བརྡ་ལན་སྤྲད་དགོས་ཡ་དེ་ལས་འགན་ཆགས་ཀྱི་ཡོད་རེད། ད་ད་ལྟའི་རྩོམ་པ་པོ་འདྲ་ཆ་མཚོན་པ་ཡིན་ན་ནང་མི་ཚོས་ཤེས་རྟོགས་ཡོད་མ་རེད། ལོ་གཅིག་ལྷག་ག་བ་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་ཙམ་མ་ཟད་ཁྲིམས་ཐག་བཅད་པའི་སྐབས་ལ་ཁྲིམས་རྩོད་པ་གཡར་ཡ་གི་ཐོབ་ཐང་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ཁྲིམས་རྩོད་པ་བྱེད་རྒྱུ་ཚང་མ་ལ་ཁྲིམས་རྩོད་པ་མེད་པའི་ཐོག་ནས་བཙོན་འཇུག་ཁྲིམས་ཐག་གཅོད་རྒྱུ་ཀྱང་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་སྤྱིའི་གི་ཁྲིམས་སྒང་ལ་བཤད་པ་ན་ཧ་ལས་པའི་ཁྲིམས་འགལ་ཆེན་པོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ལགས་སོ། ད་འདི་ནས་ཆོས་དར་ལགས། ད་གོང་དུ་ང་ཚོ་སྐད་ཆ་བཤད་བསྡད་དེ་ད་ཅིག་བོད་ནང་ལོགས་ལ་ཡ་ད་དམ་དྲག་གི་ད་རྩོམ་པ་པོ་ལ་ཡ་དམ་དྲག་བྱས་ཀྱི་དེ་སྐད་ཆ་བཤད་བསྡད་ཡོད་ར། ད་ཁྱེད་རང་གིས་བལྟས་པ་འདྲ་བྱས་ན་ད་ལྟའི་གི་གནས་སྟངས་འདི་མུ་མཐུད་ནས་གནས་པ་འདྲ་བྱས་ན་ད་མ་འོངས་པ་ད་འབྱུང་འགྱུར་ད་ཅིག་རྩོམ་པ་པོ་མི་རབས་གསར་པ་རྩོམ་པ་པོ་མང་པོ་ཞིག་ཐོན་ཡོང་གི་ཡོད་ར། དེ་ཚོའི་གི་གནས་སྟངས་འདི་ཅིག་ཁྱེད་རང་བལྟས་པ་འདྲ་བྱས་ན་ཅིག་ག་འདྲ་འདྲ་བོ་ཆགས་སྲིད་ཀྱི་རེད་དགོངས་ཀྱི་འདུག། ལགས་སོ་ལགས་སོ། ད་ང་ཚོ་གི་དེ་ད་ལྟ་རྒྱ་ནག་གི་ད་ལྟ་གི་རྩོམ་པ་པོ་དང་སྒྱུ་རྩལ་པ་འདི་ཚོ་གི་སྨྲ་བརྗོད་རང་དབང་དེ་ད་ག་རེ་རྩོམ་དེ་ལ་ད་ཁོ་རང་གི་རྩོམ་དེ་ལ་དངོས་གནས་ཀྱི་ཅིག་ཆབ་སྲིད་ཀྱི་གནད་དོན་དེ་འདྲ་གི་མེད་ན་ཡ་རྐང་བཙུགས་ནས་ཁོ་ལ་དེ་ཉེས་པ་དེ་བཀལ་ནས་ཨ་ནི་དེ་བྱས་ནས་ད་ལྟ་ད་མང་པོ་ཟིག་གར་སོང་ཆ་མེད་གྱུར་བ་དང་མང་པོ་ཟིག་ཁྲིམས་ཐག་བཅད་ནས་ཨ་ནི་མང་པོ་ཅིག་སྡུག་སྦྱོང་མནར་གཅོད་མྱངས་ནས་ད་ལྟ་འདུག་སེ་ད་ཚང་མས་ཧ་གོ་གི་རེད། ད་ལྟ་གི་ཁོ་རང་ཚོ་གི་བྱེད་སྟངས་དེ་དང་ད་བོད་ཀྱི་ས་ཁུལ་ལ་སྤེལ་བའི་སྲིད་བྱུས་དེ་འདུག་སེ་མུ་མཐུད་དུ་འགྲོ་བསྡད་ནས་ཡིན་པ་ཡིན་ན་ཡང་། ངས་བསམ་ན་མ་འོངས་པ་བོད་ཀྱི་རྩོམ་པ་པོ་དང་ད་ལྟ་སྒྱུ་རྩལ་པ་འདི་ཚོ་གི་ད་ལྟ་གི་རྩོམ་འབྲི་ཡ་དང་འདི་གི་ཅིག་ཡོད་ར། མ་འོངས་པ་དེ་ད་ལྟ་ཤུགས་ཆེ་རུ་འགྲོ་བ་ལས་ཅིག་ཉམ་ཆུང་རུ་འགྲོ་གི་རེད་བསམ་གི་མི་འདུག་ང་དེ། དེ་རྒྱུ་མཚན་ག་རེ་ཟེར་ན་གཅིག་དེ་བོད་པ་རང་གི་མི་གི་གཤིས་ཀ་ང་ཚོ་ཚང་མ་བོད་པ་ཡིན་པ་སོང་ང་ཚོ་གི་བོད་པ་གི་མི་གི་གཤིས་ཀ་དེ་ཧ་གོ་གི་ར། དེ་གང་ཅིག་ད་གཉིས་པ་དེ་ག་རེ་ལབ་རེད་ན། ད་དེང་སང་འགྲོ་ན་མི་ཚང་མ་གི་གོ་རྟོགས་མཐོ་རུ་འགྲོ་གི་ཡོད་པ་སོང་ཙང་སུ་ཡིན་ན་ཡ་གཉའ་གནོན་དང་བརྙས་བཅོས་དེ་ཁུར་གྱི་འགྲོ་གི་མ་རེད། དེ་སྒང་ལ་ཡང་སུ་ཡིན་ན་ཡང་ཅིག་སྨྲ་བརྗོད་རང་དབང་དང་སྤྱིར་བཏང་འགྲོ་བ་མིའི་ཅིག་ཡིན་པའི་ཆ་ནས་འགྲོ་བ་མིའི་གི་ཅིག་ཐོབ་ཐང་གི་ཅིག་རྩ་བའི་ཐོབ་ཐང་གི་ཅིག་ཡོད་ར། དེ་སུ་ཡིན་ན་ཡང་བརྩོན་ལེན་བྱེད་ཀྱི་རེད། མི་སུ་ཡིན་ན། མ་འོངས་པ་གི་བོད་ཀྱི་རྩོམ་པ་པོ་ཡིན་ན་འདྲ་སྒྱུ་རྩལ་པ་ཡིན་ན་འདྲ་འདི་ཚོ་ཚང་མ་གི་ཡ་སོ་སོ་གི་ད་ལྟ་གི་ཐོབ་ཐང་དེ་བརྩོན་ལེན་བྱེད་ཀྱི་རེད་བསམ་གི་འདུག། དེ་བརྩོན་ལེན་བྱེད་དུས་ཙམ་པ་ལ་སྤྱི་ཚོགས་ཀྱི་གནས་སྟངས་དང་བོད་ཀྱི་ས་ཁུལ་ལ་རྒྱ་ནག་གི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་འགལ་བའི་སྲིད་བྱུས་དང་བྱ་སྤྱོད་སྤེལ་བ་ཡིན་ན་དེ་ལ་གདོང་ལེན་བྱས་ནས་དེའི་བརྗོད་བྱ་དེ་ཚུར་བཏོན་ནས་རྩོམ་ཡིག་དང་ཨ་ནི་སྒྱུ་རྩལ་རི་མོ་གི་ལམ་ནས་ན་དེ་མུ་མཐུད་དུ་བྱེད་བསྡད་ཀྱི་རེད་བསམ་གི་འདུག་ང་དེ། ད་ལྟ་ཆོས་དར་ལགས་གསུང་ཡ་བྱས་ན་དམ་དྲག་གི་ཅིག་སྲིད་བྱུས་དེ་མུ་མཐུད་ནས་ད་དུང་གཉའ་གནོན་བཤུ་གཞོག་ག་ཚོད་བྱས་པ་རེད་བྱས་ནས་ད་རྩོམ་སྤེལ་ད་འདི་མུ་མཐུད་ནས་ད་དུང་ཤུགས་ཆེ་རུ་འགྲོ་གི་འདི་གསུང་གི་ཡོད་རེད། ཁྱེད་རང་གི་ཚོད་དཔག་བྱས་ན། ཆོས་དར་ལགས་ད་ཅིག་ང་ཚོ་ད་བོད་ནང་ལོགས་ད་ང་ཚོ་གང་ལྟར་གོང་དུ་སྐད་ཆ་བཤད་བསྡད་པའི་སྐབས་སུ་ལ་ཡ་ད་རྩོམ་པ་པོ་ཚོས་ཀྱི་རྩོམ་བྲིས་ཡ་འདི་ད་ང་ཚོ་དུས་རྒྱུན་དུ་རྒྱུན་ལྡན་གྱི་ད་འཚོ་བ་གི་བདེ་སྡུག་དང་དེ་འདྲའི་སྐོར་ལ་ཡ་ད་རྩོམ་མང་པོ་ཞིག་སྤེལ་བསྡད་ཡོད། ང་ཚོ་ད་ལྟ་འདུག་སེ་སྐད་ཆ་སླེབས་སོང་། ད་དེ་མིན་གྱི་ད་བརྗོད་གཞི་གཞན་པའི་ཅིག་གི་ད་ཆབ་སྲིད་དང་མ་འབྲེལ་བའི་གི་དེ་མིན་གྱི་བརྗོད་གཞི་གཞན་པའི་ཐོག་ལ་ཡ་ཅིག་གི་རྩོམ་ད་བརྗོད་གཞི་ག་འདྲའི་གི་ཐོག་ལ་ཡ་བོད་ནང་ལ་ད་སྤྱི་ཡོངས་བཤད་པ་ན་རྩོམ་པ་པོ་གི་ཚོས་ཀྱི་རྩོམ་བརྗོད་གཞི་ག་འདྲའི་ཐོག་ལ་ཡ་ཅིག་རྩོམ་སྤེལ་གནང་གི་འདུག། ལགས་སོ། ད་སྤྱིར་བཏང་བོད་ཀྱི་ས་ཁུལ་ཁྱོན་ཡོངས་ནས་ལྟ་ན་ད་དེང་སང་རྩོམ་བྲིས་མཁན་དེ་དཔེ་གྲངས་འབོར་ཆེན་པོ་རེད། གྲངས་འབོར་མང་པོ་རེད། དྲ་རྒྱ་བརྒྱུད་ལམ་ཁག་ཡིན་ན་འདྲ་ཨ་ནི་སྒེར་གྱི་དེབ་འདོན་པ་ཡིན་ན་འདྲ། ད་ཡིན་ན་ཡང་ཁ་ཕྱོགས་འདྲ་བོ་དེ་གཙོ་བོ་དེ་ག་རེ་མཚོན་འདུག་བསམ་པ་ང་ཚོ་ད་དེ་སྤྱིར་བཏང་གི་མི་སོ་སོ་གི་ཚོར་བ་གི་དང་སོ་སོ་གི་མཐོང་ཐོས་ཀྱི་དེ་ག་རེ་མཐོང་ཐོས་ཀྱི་ད་མྱོང་ཚོར་འདྲ་བོ་དེ་རྩོམ་གྱི་ངང་བྲིས་ཡ་དེ་སྙན་ངག་གི་ལམ་ནས་བྲིས་ཡ་འདྲ། ཨ་ནི་བརྩམས་སྒྲུང་ཡིན་ན་འདྲ། ཨ་ནི་དཔྱད་རྩོམ་ཡིན་ན་འདྲ་དེ་སྒང་ནས་ཐོན་ཡ་དེ་མང་པོ་འདུག། དེ་ནང་ནས་ཡ་ད་ག་རེ་ལབ་དགོས་རེད། ཅིག་ང་ཚོ་གི་གཞི་རྩའི་ད་ལྟ་རང་དབང་དང་སྨྲ་བརྗོད་རང་དབང་འདིའི་གི་བརྗོད་བྱ་འདི་ཡང་དཔེ་མཚོན་གཞན་པ་སྒང་ནས་བཞག་ཡ། ད་འདི་སྤྱིར་བཏང་ཆབ་སྲིད་ཀྱི་གི་མ་རེད། སྤྱིར་བཏང་གི་མི་ཞིག་རེད། དེའི་ཕྱོགས་གཅིག་མང་པོ་ཚོར་གི་འདུག། དེ་ནས་ཕྱོགས་གཅིག་དེ་ད་ལྟ་དེ་རེད་ཤག། ཁ་ཕྱོགས་གཙོ་བོ་གཅིག་དེ་ད་ལྟ་གི་བོད་ཀྱི་ས་ཁུལ་གྱི་ཁོར་ཡུག་དང་། དེ་ནས་ཅིག་སྲིད་གཞུང་གི་དཔེ་དགོན་པ་ཁག་དེ་འདྲ་གི་ཆོས་ལུགས་ཀྱི་ཆོ་ག་སྤེལ་དུས་ཙམ་པ། དཔེ་ཆ་བཞག་ན་ཅིག་15 མཆོད་པ་ཟེར་ར་འདྲ་བོ། འདིའི་སྐབས་དགོན་པ་ཁག་མཆོད་མཇལ་དུས་ཙམ་པ་མི་འབོར་གྱི་སྐབས་ལ་རྦད་དེ་སྲིད་གཞུང་གི་དམག་མི་བཀྲམ་ནས་དེ་འདྲ་གི་ཅིག་མཆོད་མཇལ་དེ་རང་ཅིག་ བློ་བདེ་བོའི་སྒང་ནས་བྱས་མ་འཇུག་གི་གནས་སྟངས་དེ་ཚོ་བརྗོད་བྱ་ལ་ལེན་ནས་ཡང་དེ་ལ་ག་རེ་སྤྱི་ཚོགས་ཀྱི་དེ་ག་ར་ཅིག་བདེ་འཇགས་དེ་ལ་ཅིག་སེམས་ཁྲལ་གྱི་རྣམ་པ་གི་རྩོམ་དེ་འདྲ་དང་། དེ་ནས་ཅིག་ཁོར་ཡུག་གི་དང་སྤྱིར་བཏང་ད་བོད་ཀྱི་ས་ཁུལ་གྱི་མི་ཡིན་ན་འདྲ། དེ་ནས་སེམས་ཅན་ཡིན་ན་འདྲ། ཁོར་ཡུག་ཡིན་ན་འདྲ། འདིའི་གི་ཅིག་བདེ་སྡུག་ཟེར་ན་འདྲ། འདི་གི་རང་དབང་འདི་བརྗོད་བྱ་ལ་བླངས་ནས་རྩོམ་བྲིས་གི་ཡོད་པ། དེ་སོ་སོ་གི་མིག་གིས་མཐོང་བསྡད་པ་དེ་ཚོར་བ་གི་ཤུགས་ཆེན་པོ་ཐོན་ནས་བྲིས་ག་དེ་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་རེད་བསམ་གི་འདུག་ད་དེ་ནས་མཐའ་མ་དེ་ད་ལྟ་འདི་སྐལ་ལྡན་ལགས་ད་འདི་བཀའ་འདྲི་ཞུ་ཡི་རེད་བ། ད་ང་ཚོ་ད་ཕྱི་འབྲེལ་འདྲ་ཅིག་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་ཚན་པའི་ཐོག་ནས་ད་ཅིག་ད་ད་ལྟའི་ང་ཚོ་བརྗོད་གཞི་དེ་རྩོམ་པ་པོ་ཆགས་བསྡད་ཡོད་རེད། རྩ་བའི་ད་ཅིག་བོད་ནང་ལོགས་ལ་ཡ་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་རྣམ་པ་ཚོས་ཀྱི་ཉམས་ཞིབ་གནང་ཡ་རེད། དེ་མིན་གྱི་ད་ཅིག་ཚན་པའི་ངོས་ནས་ཅིག་ལས་དོན་ཅིག་ག་འདྲ་འདྲ་བོ་ཞིག་གནང་བསྡད་ཡོད་རེད། ད་འདི་རེད་དབང་ཕྱུག་ལགས། ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་དམིགས་ཡུལ་ཡང་ན་དགོས་དམིགས་གཙོ་བོ་འདི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཉམས་ཞིབ་བྱས། ཨ་ནི་གནས་ཚུལ་ཁུངས་ལྡན་ར་སྤྲོད་བྱུང་བ་རྣམས་ཕྱོགས་སྒྲིག་བྱས་བྱས་ནས་ང་ཚོ་གི་གཞུང་འབྲེལ་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་བཟོ་ཡ་དེ་ལས་འགན་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ང་ཚོ་འབད་བརྩོན་བྱས་བསྡད་ཡ་དེ་གཅིག་ཆགས་ཀྱི་ཡོད་རེད། ད་ཁུངས་ལྡན་ར་སྤྲོད་བྱུང་བའི་གནས་ཚུལ་ཕྱོགས་སྒྲིག་བྱས་བྱས་ནས་ཡིག་ཆ་དེ་ང་ཚོ་སུ་ལ་ཕུལ་གྱི་ཡོད་རེད། སུ་ལ་དམིགས་བྱས་བཟོ་གི་ཡོད་རེད་ཞུ་བ་ཡིན་ན། དེ་ཕྱི་རྒྱལ་གྱི་གཞུང་ཚབ་ཁག་ལ་དམིགས་བྱས་བྱས་ནས་ང་ཚོ་དེ་བཟོ་གི་ཡོད་རེད། དེ་ཨ་ནི་ང་ཚོ་གི་དུས་ནས་དུས་ད་དུས་ཚོད་གོ་སྐབས་ག་དུས་ཅིག་བྱུང་བ་ཡིན་ན་ཕྱི་རྒྱལ་གཞུང་ཚབ་སྐུ་ཚབ་ཁག་དེ་ལ་ཕུལ་བསྡད་ཀྱི་བརྒྱུད་ལམ་འདི་ད་ལྟ་ང་རང་ཚོ་བོད་ཀྱི་སྐུ་ཚབ་དོན་གཅོད་ཁག་རྒྱལ་ཁབ་12་ལ་ཡོད་རེད། ཁོང་ཚོའི་བརྒྱུད་བྱས་བྱས་ནས་ཕུལ་བསྡད་ཀྱི་ཡོད་རེད། ད་འདིའི་ནང་ནས་ལྷག་པར་དུ་ང་ཚོ་འབྲེལ་བ་ཆེ་ཤོས་དེ་ཇི་ནི་ཝ་དོན་གཅོད་དེ་ཆགས་བསྡད་ཀྱི་ཡོད་རེད། ཇི་ནི་ཝ་དོན་གཅོད་འདི་ད་ད་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པ་ལྷན་ཁང་ལྷན་ཚོགས་འདི་ཇི་ནི་ཝ་ལ་རྟེན་གཞི་བྱས་ཡོད་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཙམ་མ་ཡིན་པ་ཚོགས་ཆུང་གི་ལོ་རྟག་པར་ད་ལོ་རེ་གི་ཚོགས་འདུ་ཡིན་ནའི་ད་ཟླ་བ་ཟླ་བ་ཚོགས་འདུ་ཡིན་ནའི་ག་རེ་ཚང་མ་ཕ་གི་ཚོགས་བསྡད་ཀྱི་ཡོད་དུས། ང་ཚོས་ཇི་ནི་ཝ་དོན་གཅོད་སྐུ་ཚབ་དོན་གཅོད་བརྒྱུད་བྱས་བྱས་ནས་ཡིག་ཆ་དེ་ཕུལ། ཡིག་ཆ་དེ་ཕུལ་ནས་མཉམ་འབྲེལ་རྒྱལ་ཚོགས་ལོ་གཅིག་གི་ནང་ལ་ཚོགས་འདུ་ཐེངས་མ་གསུམ་ཚོགས་ཀྱི་ཡོད་རེད། འདི་ཆ་ཅན་དེ་རེད། འདིའི་སྐབས་ལ་ང་ཚོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ངག་ཐོག་དང་ཡིག་ཐོག་ལ་བརྒྱུད་ལམ་གཉིས་ཀྱི་ཐོག་ནས་ཕུལ་བསྡད་ཡོད་རེད། དེའི་རྗེས་ལ་ཨ་ནི་འདིའི་ཚོགས་འདུ་དེ་མ་ཚོགས་གོང་ནས་ང་ཚོ་ཇི་ནི་ཝ་དོན་གཅོད་སྐུ་ཚབ་ཁག་ད་ཕྱི་རྒྱལ་རྒྱལ་ཁབ་ཁག་གི་ཇི་ནི་ཝ་ལ་རྟེན་གཞི་བྱས་པའི་གཞུང་ཚབ་ཁག་ལ་ཞུ་གཏུག་བྱེད་གར་ཕེབས་ཀྱི་ཡོད་རེད། ཟླ་བ་གཅིག་ཟླ་བ་གཅིག་གཉིས་སྔོན་ལ། དེ་དུས་སྐབས་ལ་ང་ཚོའི་གཞུང་འབྲེལ་ཡིག་ཆ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་སྤྲོད་ཀྱི་ཡིག་ཆ་དེ་ང་ཚོ་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ནས་བཟོས་བྱས་བྱས་ནས་ཕུལ་གྱི་ཡོད་རེད། དེ་ལས་འགན་གཙོ་བོ་དེ་ཆགས་ཀྱི་ཡོད་རེད། འདི་མ་ཡིན་པ་ད་གཞུང་འབྲེལ་སྐུ་ཚབ་ཁག་ཡིན་ནའི་འདྲ། གཞུང་འབྲེལ་གྱི་མི་སྣ་སུ་ཕེབས་ཀྱི་ཡོད་ནའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་སྤྲོད་བྱེད་ཡ་དང་། རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཚོགས་པའི་སྐབས་ལ་གོ་སྐབས་ག་དུས་རག་པ་ཡིན་ནའི་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ངོ་སྤྲོད་བྱེད་ཡ་དེ་བྱེད་ཀྱི་ཡོད་རེད། ཨ་ནི་འདི་དང་ཕྱོགས་མཚུངས་ང་ཚོ་ཟླ་བ་གཅིག་གི་ནང་ལོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲ་ཡོད་མེད། ང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་ཚུལ་ག་འདྲ་བྱུང་བ་ཡིན་ནའི་གནས་ཚུལ་ཕྱོགས་སྒྲིག་ད་བསྡུས་བསྡུས་ཅིག་བཟོས་བྱས་ནས་གློག་འཕྲིན་གྱི་བརྒྱུད་ནས་ང་ཚོ་ད་འགྲོ་བ་མིའི་ཐོབ་ཐང་སྒང་ལ་ཉམས་ཞིབ་གནང་མཁན་ཨ་ནི་ལས་ཁུངས་ལ་སྐབས་རེ་ད་དམིགས་བསལ་ཁོ་རང་ཚོ་ཐུགས་སྣང་ཡོད་མཁན་དེ་ཚོ་ཕེབས་ཀྱི་འདུག་ད་ཁོ་རང་ཚོ་གི་གློག་འཕྲིན་ཁ་བྱང་ཉན་བྱས་ནས་ཁོ་ཚོ་ལ་གློག་འཕྲིན་བརྒྱུད་ནས་ཕུལ་བསྡད་ཀྱི་ཡོད་རེད། དེ་ལས་འགན་གཙོ་བོ་ད་དེ་ཆགས་ཀྱི་འདུག་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་བོད་ནང་ལ་ཡོད་པའི་གི་རྩོམ་པ་པོ་སྤྱིའི་གི་གནས་སྟངས་དང་། རྒྱ་ནག་གཞུང་གིས་ད་ཅིག་རྩོམ་པ་པོ་ཚོ་ལ་ཡ་དམ་དྲག་ག་འདྲས་ཤིག་བྱེད་ཀྱི་ཡོད་མེད་དང་། ད་འདི་བྱེད་དགོས་ཡས་ཀྱི་རྒྱ་ནག་གཞུང་གིས་གནད་དོན་ག་འདྲས་ཤིག་ཐོག་ནས་དམ་དྲག་བྱེད་ཀྱི་ཡོད་པ་དང་། དེ་ཚོའི་ཐོག་ལ་ཡ་ད་དེ་རིང་ང་ཚོ་འདུག་སེ་བགྲོ་གླེང་ཞུས་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་འགན་འཛིན་སྐལ་ལྡན་མཚོ་མོ་ལགས་དང་། ད་ག་ནང་བཞིན་རྡ་ས་ལ་ཡ་རྟེན་གཞི་བྱས་པའི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་གྲོགས་རུ་ཆོས་དར་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། Know more about Tibet and its issues. Watch panel discussion hosted by our moderators, covering Tibetan issues, social, educational, political, cultural. You can also watch it on our website, www.tibetonline.tv.